བཀྲ་ཤིས་ལུང་རིགས་ནི་ཁམས་ཤང་ཀྲིག་ཏུ་སྐྱེས་ཤིང་ཆུང་དུས་ནས་ཨ་ཕྱི་ཡི་སྐུལ་སློང་ལ་བརྟེན་ནས་ཚོང་ལས་གཉེར་བའི་ལམ་དུ་ཞུགས། 2000་ལོར་མགྲོན་ཁང་དུ་རྡོ་སྣུམ་ཡུལ་སྐོར་སྐྱེལ་འདྲེན་སོགས་ཞབས་ཞུ་སྣ་མང་འདུས་པའི་སི་ཁྲོན་བཀྲ་ཤིས་ཚོགས་པ་བཙུགས། དྲང་བདེན་དང་རྫོང་ཤུལ་རྨོངས་དར་གྱི་ཚོང་གཉེར་ཐབས་ལམ་ལ་བརྟེན་ནས་ཕ་ཡུལ་དང་སྤྱི་ཚོགས་ལ་བྱས་རྗེས་མང་པོ་བཞག་སི་ཁྲོན་བཀྲ་ཤིས་ཚོགས་པ་ལ་2019་ལོར་རྒྱལ་ཁབ་ཁྲལ་དོན་ཅུས་ནས་A4་ཅན་གྱི་ཁྲལ་འཇལ་རིམ་པའི་ཁེ་ལས་དང་། བཀྲ་ཤིས་ལུང་རིགས་ལ་2020་ལོར་སི་ཁྲོན་ཞིང་ཆེན་གྱིས་གནང་བའི་སི་ཁྲོན་ཞིང་ཆེན་དབུལ་སྐྱོར་མཁྲེགས་གཏོར་གྱི་སྔོན་ཐོན་མི་སྒེར་གྱི་མཚན་སྙན་སོགས་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་ཁེ་ལས་པ་བཀྲ་ཤིས་ལུང་རིགས་དང་རིག་གནས་པ་སྟོབས་ལྡན་གཉིས་དང་མཉམ་དུ་རིག་གནས་ཁེ་ལས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤང་ཀྲིག་རྫོང་། སི་ཁྲོན་བཀྲ་ཤིས་ཚོགས་ཁག་གི་བཀྲ་ཤིས་ལུང་རིགས་ཀྱི་ནང་ལ་ཡོད། ད་དེ་རིང་ང་ཚོ་ཤང་ཀྲིག་རྫོང་རྩོམ་རིག་ལྷན་ཚོགས་ཀྱི་ཚོགས་གཙོ་དགེ་སྟོབས་ལྡན་ལགས་དང་དེ་ནས་ང་ཚོ་ཚོང་དཔོན་བཀྲ་ཤིས་ལུང་རིགས་དང་མཉམ་དུ་ཚོང་ལས་བྱེད་སྟངས་ཀྱི་སྐོར་ནས་ཁ་བརྡ་ཞིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཚང་མ། ད་རྒན་སྟོབས་ལྡན་ཐུག་དུས་ང་སྤྲང་པོ་འཛིན་ནོ་བྱ་ཞིག་དེ་རིང་རྒན་ལུང་རིགས་ཐུག་དུས་ང་མི་འཛིན་ཁེ་ལ་བས་དེ། རྒན་གཟུགས་ཆེན་པོ་འདུག་གཟུགས་མཐོ་དམའ་ག་ཚད་ཡོད་རེད། སྨི་2་ཡོད་རེད། ཡིན་མི་10། ཡིན་མི་10་ཡོད་རེད། ཡིན་མི་10་དང་9་ལྷག་ཙམ་ཡིན་ས་གི། མཐོན་པོ་ཡིན་ས། རེད། རེད་རེད་རེད། ད་ང་ཚོ་འདི་ཁྲིན་ཏུའུ་ནས་མང་པོ་གོ་མྱོང་། ད་ང་ཚོ་སི་ཁྲོན་དང་ཁྱད་པར་དུ་དཀར་མཛེས་ཁུལ་ལ་དེ་ནས་བཀྲ་ཤིས་ཀྱི་སི་ཁྲོན་བཀྲ་ཤིས་ཚོགས་ཁག་ཟེར་གྱི་ཡོད་རེད། དེ་ང་ཚོ་ཚོང་ལས་དང་ཅིག་ཁེ་ལས་དེ་ཚོ་ཆེན་པོ་ཡོད་རེད། ད་འདི་ན་སླེབས་དུས་དེ་གི་ཚོང་བདག་དང་ཨ་རེ་ཚོགས་པའི་ནོར་བུ་བཟང་པོ་རྒན་ལགས་ཡིན་ས་གོ། རེད་རེད། ད་རྒན་ལགས་ཀྱི་འདི་གི་བཀྲ་ཤིས་ཚོགས་ཁག་ཟེར་གྱི་དེ་དུས་ཚོད་ནམ་ཞིག་འགོ་བཙུགས་ནས་བྲིས་པ་ཡིན་ན། འདི་བཀྲ་ཤིས་ཚོགས་ཁག་དེ་2000་ལོ་ནང་འགོ་བཙུགས་རེད། ལགས་སོ། 2000་ལོ། ད་ཕལ་ཆེར་ལོ་22་ན་རེད་བ། 22་རེད་ད་ལོ། རེད་རེད། ད་ང་ཚོ་གི་བཀྲ་ཤིས་ཟེར་གྱི་དེ་མིང་དེ་རྒན་ལགས་བཀྲ་ཤིས་ཟེར། ཁྱོད་བཀྲ་ཤིས་ཀྱི་དེ་ནི་མིང་བཏགས་གི་ཅིག་གི་བསམ་བློ་ན་ག་འདྲ་བྱུང་བ་ཡིན། བཀྲ་ཤིས་དེ་ང་ཚོའི་མིང་ལ་ཁང་པའི་མིང་ལ་བཀྲ་ཤིས་ཟེར་བ་རེད། བཀྲ་ཤིས། ད་ང་མིང་ལུང་རིགས་ཟེར་བ་རེད། དེ་ཡོད་ང་ཚོའི་པ་བཀྲ་ཤིས་ཉོ་དེ་ཡ་རེད། ང་ཚོའི་བཀྲ་ཤིས་ཚོང་ཁང་བཟོས་བཞག་རེད། དེ་འདྲ་ཡིན། ཁོ་རང་མིང་ལ་ལུང་རིགས། ཁྱིམ་ཚང་ལ་དེ་ནས་འདི་གི་ང་ཚོའི་བཀྲ་ཤིས། ཆ་འཕྲིན་ལ་དེ་འདྲ་ལུགས་སྲོལ་དེ་འདྲ་ཡོད་ལ་རེད། དཔེར་ན། ཁོ་ཚོའི་དུད་ཚང་གི་མིང་ལ་བཀྲ་ཤིས་ཟེར་ལ། ཁོང་གི་མིང་ལ་ལུང་རིགས་ཟེར། དེ་ང་ཚོ་ཆ་འཕྲིན་འབོད་དུས་ཁོ་ལ་བཀྲ་ཤིས་ལུང་རིགས་ཟེར། བཀྲ་ཤིས་ལུང་རིགས། དེ་འདྲ་མོ་ཞིག་ཡོད་ལ་རེད། དེ་ཁོ་ཚོ་ཚོགས་ཁག་ཡི་མིང་དེའང་དུད་ཚང་གི་མིང་ཚོགས་ཁག་ལ་བཏགས་པ་རེད། བཀྲ་ཤིས་ཚོགས་ཁག་ཟེར་བ་དེ་ཁོ་ཚོ་དུད་ཚང་གི་མིང་ཡང་རེད། ཏག་ཏག་རེད། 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 ད་ང་ཚོ་ཤང་ཀྲིག་ལ་སླེབས་དུས་བཀྲ་ཤིས་མགྲོན་ཁང་ཟེར་གྱི་འདུག་ད་དེ་གི་གཙང་སྦྲ་དང་དོ་དམ་དེ་ཚོ་ཚང་མ་ཡག་པོ་འདུག་དྲན་ཞུ། དེ་ནི་ད་ད་རེས་ཚོགས་ཉིན་བཀྲ་ཤིས་ཚོགས་ཁག་ཟེར་གྱི་ནང་ལ་ད་ལྟ་ལས་ཀ་ལས་མཁན་མི་ག་ཚད་ཅིག་ཡོད་ན་རྒན་ལགས། ཉིན་མོ་ར་མི་མང་པོ་ཅིག་ཡོད་རེད། རེད། དེ་ནི་ཟླ་བ་འདི་བས་སུ་ར་རེད། ང་ཚོ་ལ་མ་བསྡད་བཞག་རྒྱུ་དེ་རེད། མི་180་ཡོད། 180། 80། ལས་ཀ་ལས་མཁན། དེ་མོ་ཊ་རེད། མོ་ཊ་སྤྲད་པ་དེ་མོ་ཊ་དེ་ཚོ་ང་ཚོ་ལ་ཟ་བཀག་ཁ་ཡ་ཉ་དེ་མོ་ཊ་100་ཡོད་རེད། དེ་མི་100་ཡོད་རེད། དེ་ཡ་རེད། སྤྱི་བཏང་བྱས་ཡོད་དེ་ཡ་རེད། ད་རིང་ལས་ཀ་ཏི་ཙི་སྤྲད། སང་ཉིན་ཏི་ཙི་སྤྲད། ལིང་སི་ཁུང་དེ་ཁ་ཚང་རེད། ཉི་མ་རེ་རེ་ལ་མི་300་ཡོད་རེད། ཨོ་300། ཉི་མ་རེ་རེ་མི་300། མི་300་ཡོད་རེད། མང་པོ་ཡིན་ས་དགེ། སྐུ་ངལ་གྱི་ཤོག་ལས་ལས་མཁན། སྐུ་ངལ་དེ་འདྲ་ཤོག་ལས་ལས་མཁན། རེད་རེད་རེད། ལ་གོ་མི་300་ལྷག་ཡོད། ཉི་མ་རེ་རེ་300་ག་ལ། དེ་མང་པོ་རེད། རྒན་ལགས་ཀྱི་ལས་འགན་ལྗིད་མོ་འདུག་ཨ། རེད་རེད་རེད། མང་པོ་བྱུང་བ་རེད། རེད་རེད་རེད་རེད། རྒན་ལགས་རིག་གནས་ལས་ཀ་ལས་ཀྱི་རེད་རེད། ཁོ་རང་ལ་རིག་གནས་སྦྱོང་བྱེད་ཀྱི་རྐྱེན་ཅིག་བས་ཀྱི་རེད། རྒན་ལགས་འདི་འདྲ་གི་ཚོང་རྒྱག་གི་ཅིག་གི་དེ་རྒྱུ་མཚན་ན་ག་འདྲ་ཅིག་ཞུས་ནས་ཚོང་པ་ལག་ལ་འགྲོ་ཡ་གི་རྒྱུ་རྐྱེན་ན་དེ་ག་འདྲ་བྱུང་ཡིན་ན། ང་ཚོང་པ་དེ་ང་རེད། སློབ་གྲྭ་ནང་ཞེ་དྲག་འགྱོ་ཡོད་མ་རེད། ང་རེད་87་ལོ་ནང་ང་ལོ་15་རེད། 87་ལོ་ཕ་སུ་ཀྱང་ང་དེ་རེད། ང་ཚོའི་འབོད་ཐོས། དེ་ང་ཚོའི་ལག་གྲུ། དེ་འོང་ཁ་ནས་བུ་རང་ནང་ཀ་ཙི་ཧ་སི་ནང་རེད། ཚོང་ཞིག་མཛད་དེ་འོ་ནས་འདི་འདྲའི་ལོ་15་ཕ་སུ་ང་ཚོང་མཛད་ཁོང་ཡིན། ཚོང་མཛད་དེ་འོ་དེ་བ་ཚོང་མཛད་དེ་རེད། ཡ་ད་རེ་2000་ལོ་ནང་མི་ཅི་འོ་ནས་དེ་རེ་ང་ཚོའི་བོད་པ་ཡ་རེ་རྫ་ཡིན་ན་གཙང་སང་སོགས་རེད་བ། དེ་འདྲའི་ཡ་དེ་ད་2000་ལོ་ནང་མི་ཅི། 2000་ལོ་ནང་ཕན་ཚུན་དུ་ང་རེ་བཀྲ་ཤིས་ནས་ ཚོགས་ཁག། ཚོགས་ཁག་ཞིག་དེ་ ཚོགས་ཁག་དེ་སྣ་ཡོང་གི་ཙོ་རེད། ད་ལོ་ཚོ་ལོ་22་འདི་འདྲའི་ཕྱིན་སོང་། རེད་རེད་རེད་རེད། དགེ་ཁྱེད་རང་གིས་དེ་ཨ་འདྲ་ན་ཡོད་ས་ར་བ། ཁྱེད་ཚོ་གི་ཨ་ཕ་ན་དེ་ཨ་མྱེས་ན་དེ་འདྲ་ཅིག་ཚོང་རྒྱག་རྒྱུ་ལ་དེ་ན་དགའ་མཁན་འདྲ་ཅིག་ཡིན་ལེ་རེད། ཡིན་ན་ཅི་ནས་ལ། ད་ང་ཚོ་ཨ་རེ་ཚོང་འདི་འདྲའི་ཚོང་ཡོང་ནས་ཡག་པ་རེད་ཤག་ཅི་ད་ཨ་རེ་ང་རེ་ཨ་ས་ཅིག་ཡོད། ང་རེ་ཨ་རེ་ཨ་ས་ཅིག་ཨ་ཤ་ཟེར་ན་རེད། ཨ་ཤ། ཨ་ས། ཨ་རེ་ཨ་མ་གི་ཨ་མ་གི་ཨ་མ་གི་ ཨ་ཤ་ཟེར་ར་ད་ད་ཤ་ཅིག་གི་ སེམས་ཚོར་ཆེན་པོ་ཁོ་ཁྲི་ཡག་པོ་ལྟད་མོ་ཡོད་རེད། ད་འོ་དེ་ང་འོ་འདྲ་ཟེར་གི་ཡོད་རེད་ཚོ་བུ་རེད་ཟེར། བུ་ཟེར་ན་ནང་ན་བསྡད་དེ། ཨ་ཀི་ནི་ཅི་བསྡད། བུ་ཟས་བསྡད་ཏར་བསྡད་ནི་འདི་བསྡད་ནང་བསྡད་དེ་ཆུ་ཡོད་མ་རེད་ཟེར། དེ་ཨ་རེ་ཨ་ཀི་ནི་ཅུ་ཚོགས་འདུ་གདོང་ཤིང་བུ་ཡོད་མ་ཨ་གོ་ཨ་རེ་འོ་དེ་རེད་རེད་ཟེར། དེ་ཚེ་ཚོང་ལྟ་ཉུག་རེད་ཟེར། འོ་འདྲ་ཟེར། དེ་ཚོང་ལྟ་དེ་ཚོང་ཨ་དམ་ལ་རྫས་རེད་ངས་ཟེར་འོ་དེ་ཨ་རེ་ང་ཚོ་ནི་རྫོང་ནི་མ་འབོད་ཐོས་ནི་རང་ཟ་ཉུང་། དེ་ཞོགས་པ་ཉུང་ཨ་ཀ་རང་ག་ནི་ག་ནི་དོ་ཨ་རེ། དེ་ནས་ཨ་རེ་ལག་བཀྲུ་ནོ་རང་ཉུང་ཡང་ཅུང་སེམས་པ་བཙུང་ནི་འདི། དེ་ནས་ཚོང་ནི་མཉམ་པོ་དེ་ཚོ་ང་ཚོ་ཡ་རེ་ག་ནི་ཟེར་གི་རེད་ཧང་། ཧང་། ཧང་ཀོ་ལྷང་རེད། ཧང་བལ་ལྷང་བཏགས་ནི་ཀོ་བ་མེ་མེ་ཅིག་ཡོད་རེད། འོ་ད་ཧང་ང་ཅི་ཟ་ནང་ནང་ལྷ་བཙན་ནི་ཅིག་སླེབས་འོང་། ལྷ་པ་བཙན་དེ་ནས་ཀོ་བ་མེ་མེ་མེད་པ་ཆགས་ཏེ། རེད་རེད་རེད། ཧང་དེ་ཡོད་ཤག་དེ་ང་བསམ་བློ་གཏོང་དེ་ནས་ང་ཀོ་བ་མེ་མེ་འདི་ཅིག་རག་ན་ཨ་རེད། ང་ཚོང་རྫས་ཤོད་ས་རེད་བསམ་དེ་འདྲའི་ཅིག་བསམ་བློ་འཁོར་སོང་། ཡ། དེ་ནས་ངོ་ག་ས་ག་ལ་འགྱོ་སྒོར་མོ་400་ཟ་ག་ས། པན་ཇག་དུ་ཚུ་ཟ་ཟ་ས། རེད་རེད་རེད། ང་ནི་ཟ་ཟ་འདུ་བོ་ན་འགྲོ་ཡི་རོང་འགྲོ། ཙི་བ་གཡག་ལྗང་འགྲོ་ཤིན་ཏུ་ཆོག་འགྲོ། ད་དེ་བ་ཁང་སྟེང་ལས་ད་ཁང་སྟེང་འོ་དེ་རྩིས་རག་སོང་། རྩིས་རག་དེ་འོ་དེ་ནས་ངས་སྒོར་མོ་400་དེ་འོ་དེ་བ་ཉོ་མ་འོང་བ། འོ་དེ་ཕར་བཙོང་དེ་ང་སྒོར་མོ་1800་ཙམ་རག་སོང་། དེ་ཚོའི་1800་ཙམ་སྤྲང་མོ་རེད་ད་དེ་རིང་སང་ཉིན་ཁྲི་མང་པོ་གི་ཅི། རེད་རེད་རེད་རེད། ང་ནང་གི་མི་མང་གཉིས་དེ་པེ་ཤ་ད་བ་དེ་ཚོ་འདི་འདྲའི་མ་བླུག་ང་ཚོ་ནི་བཙན་ཡག་ཡི་གོས་ལུགས་ཅིག་ཡོད་དེ་ནང་ཅོ་ཟེར། དེ་ཚེ་ན་ཁོང་འདི་འདྲའི་མ་གཉིས་ཅེ་ཟེར་རེ་རེ་ལ་ཟ་ལོང་བ་ཚོ་པེ་ཤ་དེ་བརྩི་ཤག་རེད། དེ་འདྲའི་ མཚན་ལ་གཉིས་དེ་འོ་ཡག་ལོ་གཅིག་བརྩི་དེ་ཁ་ཚིག་གི་ད། ཉི་མ་གཅིག་ལ་ང་ཁ་ནས་འོ་དེ་སྒོར་མོ་1800་ད་ཁ་ནུ་མཚན་གཅིག་ལ་ངས་བ་15་དེ་བ་བརྩི་ཤག་རེད། འོ་དེ་སེམས་སྲིད་པ་རེད་དེ། དགའ་པོ་ཡོད་རེད་གོ། སྒོར་མོ་1800་ཐུང་ཐུང་བ་ རེད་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 རེད། དེ་འོ་ནས་མཛོད་འཇུག་དེ་ནས་ཚོང་ནས་མཛོད་དེ་གཞུང་མཛོད་གཞུང་། ཤ་མོ། ཤ་མོ། ཤ་མོ་ཡི་ཚོང་ཆེན་པོ་རྒྱག་རེད། ནས་མཛོད་དེ་མ་ཁོག་ལ་ཞིབ་སེ་རེད་ང་། ང་སྙིང་ཆེ་བོ་ཡོད་རེད། ཚོང་རྒྱག་ཐེངས་ཤིག་ཆེ་བོ་ཚོང་ཆེ་བོ་མཛོད་རེད་ཨ་རེད། ང་སྙིང་ཆེ་བོ་ཡོད་མ་ཁོག་ལ་མ་མོ་སེ་རེད་མ་ཁོག་ལ་ང་འོ་ནས་མ་ཁོག་ཁ་ཅི་ལ་མེད་པ་ཆགས་བཞག་དེ་ཐེངས་མ་གསུམ་དུ་ཆགས་སོང་། ད་རེས་དེ་དུས་དེ་རང་རེད་ང་བསམ་བློ་གཏོང་དེ་རེད་ང་འདི་ཚོང་རྫས་རྫས་དཀའ་བ་མེད་པ། ཧོ་ཅེ་སི་ཚོང་རྫས་རྫས་འོ་དེ་ཁོ་ཁྲི་མེད་པ་ཅི་ཉན་ཐེངས་སང་བསམ་པ་གཏོང་དེ་རེད་ང་ཚོའི་ཨ་ས་དེ་ཚོས་ནི་མ་ཉན་ཡ་ཡོད་མ་རེད་ཟེར། ད་རེས་དེ་གས་སུ་ཚོང་དཔོན་འདི་པ་ཟི་མ་ཟི་ཅི་ཡོད་རེད་ཟེར། ཚོང་དཔོན་ཟི་མ་ཟི་མ་དེ་མ་ཁ་སེ་དེ་ཚོང་མ་ཁ་སེ་དེ། རྫོང་ཆག་ཅིག་ནང་ང་ཚོ་རྫོང་ཆག་ཅིག་ནང་ནས་ཉལ་དེ་རེད་ཟེར། རྫོང་ཆག་ཅིག་ནང་ཉལ་དེ་རེད་ཚོང་པ་ནང་དུ་ཡ། ཁ་ན་རུ་ཙི་པ་ཅིག་ཅོག་ཙི་བ་ཅིག་ཅོག་ཉལ་དེ་རེད་ཟེར། ད་དེ་ཉལ་དེ་རེད། འབུ་ཅིག་ནས་རྫོང་ནང་དུ་འཛག་ལ་འགྱུར་དུ་བ་ཅི་ཟ་འཛག་དེ་བ་ཅི་མི་ལྡང་ང་རེད། དེ་མ་འབུ་ཅི་འཛག་ད་བ་ཅུ་རེ་རེ་འབུ་དེ་འབུ་ལུག་ཁུ་ལ་འགྱུར་རེད་ཟེར། ད་ཁྱེད་དེ་བསམ་བློ་གཏོང་དེ་ཨ་ཙི་འབུ་དེ་ཟིན་མི་བ་ཅི་འཛག་དེ། བཅུ་ཡི་དེ་ལས་རན་ལུག་གི་ལ་དེ་ཨེ་སང་། རེད་རེད་རེད་རེད། ངོ་བས་སྒམ་གྱི་མ་རེད་དེ་ཨ་འོང་གྱི་བསྟན་གྱི་སང་དེ་ཀ་ཚོང་གྱི་ཚོང་རེ་ལོང་རེད་ས། དེ་འོ་འདི་རྒྱ་རེད། དེ་ངས་ཨ་ས་དེ་གནས་སུ་ཞིག་རེད་ཚོས་ཚོང་མ་ཁོག་སེ་ནི་འགྲོ། ཏང་ན་འོ་རྡོ་ནི་འགྲོ། སི་པ་པུ་དེ་སེམས་མ་ཁོག་ཤི་ཉན་མ་རེད་ས། ཚོས་སེམས་མ་ཁོག་ཤི་བསྟན་ཞིང་ཚོས་ཟ་ཡོང་བཟོ་མ་རེད་ས། ཚོས་མྱོང་ཞིག་ཚོས་འོང་སྣ་ཡོད་རེད་ས་མི་རུ་པས་ཟིན་རེད་ས་མི་རུ། མི་རུ་པས་ཟིན་རེད་ས་ཚོས་འོང་ཕ་རྫི་ཟིན་རེད་ས་ཚོས་ཕ་འབྲུག་རེད་ས། ཚེ་འདི་བདེ་མི་བདེ་ཟེར། ཨ་རི་མ་ཁོག་པ་བསད་ན་སོང་ཡིན་འགྲོ་གི་རེད་ཟེར། དེ་རེད་དེ་རེད། དེ་ནས་དེ་ཨ་ཙི་དེ་ང་དེ། རེད་སེམས་ཤུགས་སྤྲད་པོ། སེམས་ཤུགས་སྤྲད་པོ་ཡག་པོ་སྤྲད་ཟེར། ཨ་ས་གི་སྐད་ཆ་ཨ་ཤ་གི་སྐད་ཆ། ངོ་མ་སེམས་ལ་ཕན་ཐོགས་ཆེ་བ་ར། རེད་རེད་རེད། དེ་མ་དགའ་ལ་ཕ་ནས་ད་མ་ཁ་བཤད་ན་ཐ་མ་དེ་འགྲོ་ཐུབ་ཀྱི་མ་རེད། རེད་རེད་རེད། རེད་རེད། ད་འདི་ཤང་ཁྲི་གི་བཤད་དོན་མི་ཚོ་སྙིང་སྟོབས་ཆེ་པོ་འདྲ་ཡིན་ས་ར་གི་ད། རེད་མ་གཞི་བཤད་ན་ཆ་འཕྲིན་ལུང་པ་ལ་དེ་འདྲ། ཚོང་རྒྱབ་པའི་ལུགས་སྲོལ་མང་པོ་ཡོད་ལ་རེད། ང་ཚོ་ཡི་ལུང་རིགས་ཚོང་ལ་ཡིན་ན་ང་ཚོ་ཆ་འཕྲིན་སྐད་ན་བརྗོད་ན་ས་ཆའི་ལུང་རིགས་ཟེར། དེ་མིན་པ་ང་ཚོ་ཆ་འཕྲིན་ལ་དེ་དུད་ཚང་ལ་བཀྲ་ཤིས་ཟེར་བ་གཅིག་ཡོད། ང་ཚོས་བཤད་ན་ཀླུ་སྟག་བཀྲ་ཤིས་ཟེར་ལ་རེད། དེ་ལ་ང་ཚོ་ཡི་ཆ་འཕྲིན་ལོ་རྒྱུས་ནང་ཡིན་ན། སྐད་གྲགས་ཅན་གྱི་ཚོང་དཔོན་ཞིག་ཡོད། དེ་ལ་བཀྲ་ཤིས་ཚོང་དཔོན་ཟེར་ལ་རེད། བཀྲ་ཤིས་ཚོང་དཔོན་ཟེར་བ་དེ་གནའ་སྔ་མ་ཡིན་ན་ང་ཚོའི་ཁམས་ལྷོ་ཕྱོགས་ནི་ན་སྡེ་རོང་འབའ་ལི་ཐང་དེ་ཚོ་ནས་ཆེ་ཤོས་ཤིག་ཡིན་པ་མ་ཚད་ཁོ་གི་ཚོང་དེ་དེ་ལྗོངས་ཀྱི་ལི་ཅང་དེ་ཚོ་ལའང་ཁོ་གི་མ་དངུལ་ཡོད་ལ་ཟེར། ཁོ་གི་མངོན་གསལ་ལྡན་པའི་རེད། དེ་མིན་ན་ཁོ་གི་དངུལ་རི་དེ་འདྲ་ཉུང་ཉུང་ཡོད་ཟེར། དེ་བཀྲ་ཤིས་ཧེ་ཀླུ་སྟག་བཀྲ་ཤིས་ཟེར་བ་དེ་ཁོ་ཚོ་ཡིན་ནོ་ཁོ་གི་སྔ་རོལ་ཡིན་ས་འགའ། དེ་ཨ་ཕྱི་དེ་ཚོ་ཡི་ཨ་ཞང་དེ་འདྲ་ཡིན་ས་འགའ། དེ་ཨ་ཕྱི་དེ་འདྲ་ ཁོ་ཚོ་ལ་དེ་འདྲ་རིགས་རྒྱུད་ཡོད་ལེ་རེད་མོ། སྔོན་མ་ཡི་ཚོང་དཔོན་དེ་འདྲ་ཚོང་ཆེན་དེ་འདྲ་རིགས་མྱོང་ལེ་རེད། དེ་ཡིན་དུས་ངས་ལྟ་ན་ཨ་ཕྱི་དེ་ལ་དེ་འདྲ་ཡི་སྙིང་དང་སྤོབས་པ་ཡོད་དེ། དེ་ཚོ་ང་སྔ་རབས་ཀྱི་མི་ལ་མིག་དཔེ་བལྟས་ནས་དེ་ལུང་རིགས་ལ་འདི་འདྲ་སློབ་གསོ་སྤྲད་ཡོད་ཀྱི་དེ་འདྲ་ཡོད་ས་ངས་ དེ་རེད། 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 ངོ་མ་རེད། ང་ཚོ་དེ་སྤྱིར་བཏང་ང་ཚོ་ཁམས་ཕྱོགས་གི་མི་དེ་ཚོང་རྒྱག་རྒྱུ་ལ་དགའ་པོ་འདུག་ཨ། ད་དཔེར་ན་ང་ཚོའི་ཁམས་ཆབ་མདོ་ཡིན་ནི་འདྲ། ཡིན་ན་ནང་ཆེན་ཡིན་ནི་འདྲ། དཀར་མཛེས་དེ་ཚོ་ལ་ཡང་ཚོང་པ་མང་པོ་ཡོད་ད། གནའ་སྔ་མོ་ཡིན་ན་ད་ང་ཚོ་དཔེ་ཆ་བཞག་ན་དཀར་མཛེས་ལ་དེ་རྒྱ་བལ་ཚོང་ཟེར་གྱི་ན་ན། ཞི་ཟི་ཚོང་ཟེར་གྱི་ན། ས་འདུ་ཚོང་ཟེར་གྱི་ན། དེ་ཚོ་ཚང་མ་དེ་ལ་ལ་རྒྱ་གར་ལ་ཚོང་རྒྱག་ལ་ལ་ལྷ་ས་ལ་ཚོང་རྒྱག་ལ་ལ་ཁྲིན་ཏུའུ་རྒྱ་ནག་ཚོ་ལ་ཚོང་རྒྱག་གི་དེ་འདྲ་མང་པོ་ཡོད་རེད་ཟེར། ད་གི་ཤང་ཁྲི་ལ་སླེབས་དེ་ལ་ཨོ་ངོ་མ་ཚོང་པ་མང་པོ་འདུག་ཟེར། སྤྱིར་བཏང་ཚོང་པ་ལ་ད་སེམས་ནང་ལ་དཀའ་ལས་མང་པོ་ཡོད་ཀྱི་ར་རྒན་ལགས། འདི་བས་ད་རྒན་ལགས་སྔོན་མ་ལ་ཆུང་ཆུང་སྐབས་སུ་ནས་ལ་འདྲ་མི་འདྲ་དེ་འདྲ་ལྷང་གི་གྲུ་ས་དེ་འདྲ་ཚོང་རྒྱག་གི་ན། ད་དེ་རིང་སང་ཉིན་གི་མི་བརྒྱ་ཕྲག་མང་པོ་གི་འགོ་འཛིན་བཟོ་གི་གི་ཚོང་རྒྱ་ཆེ་པོ་རེད་འདུག་ཨ། ད་ལྟ་ང་ཚོ་ཉིན་དེ་འདི་དེ་རིང་སང་ཉིན་སྐབས་རེ་ལ་སེམས་ལ་ཅིག་ཁུར་པོ་འདྲ་ལ་འདུག་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་ལ་དེ་འདྲ་ལ་ཡོད་ཀྱི་རེད་གི། ཨ་རེ་དཀའ་ངལ་ཟེར་དེ་ར། དཀའ་ངལ་སྣ་ཁ་གསུམ་ནོ་ང་། སྣ་ཁ་གསུམ། སྣ་ཁ་གསུམ། ལགས་སོ། སྣ་ཁ་ཆེ་བ་དེ་ཨ། རེད། དཀའ་ངལ་ཆེ་བ་དེ། དཀའ་ངལ་གཅིག་དེ་ག་འདྲ་རེད་ཟེར་ན་ང་ཚོ་ལ་ཟིན་བྲིས་མེད་པ། དེ་ང་དཀའ་ལས་ཞེ་པོ་མཐོང་གི་འདུག་རྒྱ་ཡིག་ཡིན་ནོ་བོད་ཡིག་ཡིན་ནོ་དེ་ཟིན་བྲིས་དེ་ང་ཡོད་མ་རེད། འོ་དེ་དཀའ་ལས་ཞེ་པོ་མཐོང་གི་འདུག་ང་ཚོ་ནས་འོན་ཅན་ར་ནོ་གཞི་ད་དུས་སླེབས་འོ་ནས་ང་ཚོ་ལྟོགས་གི་རོ་ཨ་རེད། དེ་པོ་མི་དགོས་ན་དེ་ཟིན་བྲིས་དེ་དཀའ་ལས་ཞེ་ན་ཆེན་པོ་འདུག་འོ་དེ་ང་དཀའ་ལས་ཆེ་བ་རེད། ད་ནང་ལ་རེད་ཨང་། དེ་ལ་ངས་ཁ་མེད་ཅན་དེ་གཟིགས་ཀྱི་ཡག་པོ་བཟང་གི། གཟིགས་ཀྱི་བཟང་ནང་ལ་ཨང་ལ་མ་ཤེས་མ་མ་ཟ་ཨ་རེད། འོ་དེ་དཀའ་ལས་ཆེ་རེད་ནོ། ལྟོ་ལྡན་ག་རེ་ཧོ་གུ་རེད། ང་ལ་རྒྱུ་ཟིན་བྲིས་ཡོད་མ་རེད། དཀའ་ལས་ཅི་རེད། དཀའ་ལས་གཉིས་པ་དེ་ཨ་རེ་ང་ཚོའི་འོ་ནས་ནོ་ཨ་རེ་ཚོང་ཁང་ཆེན་པོ་འདི་རེད་བཙོག་ཐ་ནས། ཤེས་རིག་མ་གཏོགས་ང་ཚོ་ནས་ས་ཆེན་ཡོད་མ་རེད། དེ་ད་རེད་ཁྲིན་ཏུའུ་ཟ་རེད། ག་ས་གང་རེད། རྫ་ནག་ཟ་བ་དེ་མིའི་ཤེས་རིག་མ་དེ་ཚོ་གང་གང་ཟ་ཕྱིན་འོ་རེད། འདི་ལ་མ་འཇོག་ནི་ང་ཚོའི་བོད་ས་ཆ་རེད། ཐག་རིང་མ་རེད། ལུང་པ་ལ་ཡར་རྒྱས་མེད་པ་དེ་འདྲ་རེད་ནས་ཁོ་ཚོ་ཟ་ཕྱིན་འོ་འདི་ལ་མ་འཇོག་བདེ་འཇགས་ས་མ་རག་ན་དེ་དཀའ་ལས་ཆེན་པོ་རེད། དེ་རེད། ལྷག་པར་གསུམ་པ་དེ་ར་རེད། ང་ཚོ་ཡ་རེད་ནི་ང་ཚོ་ལས་ཁུངས་ནང་ཡོད་ནི་སྤུ་གུ་དེ་ཚོ། བུ་བོང་དེ་ཚོ་ཨ། དེ་ཡར་རྒྱས་ཡག་པོ་ཅིག་གཏོང་ས་ནང་ངས་དེ་གཏོང་དཀའ་བོ་རེད། ང་ཚོའི་ས་མདོ་དེ་ཁུ་ལ་ས་མདོ་དེ་ཁ་ལ་སྤྲད་བསྡད་པ་ལྷོད་བཞག་དེ་ད་ལྷོད་ཁོང་ཅང་མ་ཅིག་རེད་ནོ། འོ་དེ་དཀའ་ལས་ཅང་མ་ཅིག་ཐུག་ནོ། ཁ་ནང་ན་ཟ་ཡག་པོ་ཡེ་བསྡད་པ་ཕི་ཡང་ཡག་པོ་ཅིག་ཡེ་ཙི་ད་ཨ་རེད། འོ་དེ་དཀའ་ལས་བྱུང་རེད། ང་རེད་སྣ་ཁོག་ཆེ་བ་དཀའ་ལས་གསུམ་དེ་རེད། དེ་རེད། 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 ད་ང་ཚོའི་གོ་ཐོས་ཡིན་ན་རྒན་ལགས་ཀྱིས་ད་བཀྲ་ཤིས་ཀྱི་ཚོགས་ཁང་ནང་ལ། ཁྲིན་ཏུའུ་དང་ད་ས་ཆ་གཞན་པ་ནས་ལ་དེ་དོ་དམ་བཟོ་མཁན་དང་མཁས་པ་དང་དགེ་རྒན་མང་པོ་གདན་འདྲེན་བྱེད་ཀྱི་ཡོད་རེད་ཟེར་ར་རེད། དེ་ནང་ས་ཆ་ག་ཚོད་ན་དཔེར་ན་ས་གནས་རང་གི་མི་ག་ཚོད་ཅིག་ཡོད་ན་ས་ཆ་གཞན་པ་ནས་འོང་མཁན་མི་ག་ཚོད་ཅིག་ཡོད་ན། ཨ་རེ་ངའི་མི་ད་ལྟ་ཡི་མི་181ལས་ནང་ལོགས་ལ་ཨ་རེ་མི་37རྒྱ་ནག་ཟ་ཡི་ཤེས་རིག་ཡག་པོ་འདི་འདྲའི་ཆེ་བོ་ཉོས། རེད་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 རེད། མི་37ཡོད་རེད། དེ་37ད་ཨ་རེ་ང་ཁ་ཤས་ང་ལ་ཡུ་སྤྱན་སྔ་16ཟེར་ར་ཚར་ཤག་ཁ་ཤས་ཡུ་གདན་ཚད་ཟེར་ར་ཚར་ཤག་རྒྱ་ནག་ཁྲིན་ཏུའུ་ནས་དེ་འདྲ་དོ་དམ་པ་ཚང་མ་རེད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 ། ཤེས་རིག་མཁས་པ་ཚང་མ་ཡིན། དེ་རེད་དེ་རེད། དེ་ང་ཚོ་ཡི་ནི་ཆ་འཕྲིན་གྱི་ཁོ་ཚོ་ཡི་ལས་སྣ་མི་སྣ་དེ་འདྲ་ཤེས་རིག་དེ་ཚོ་ཡག་པོ་ཡོད་མ་རེད་གོ། དེ་རྒྱ་ནག་ཁྲིན་ཏུའུ་ནས་གདན་དྲངས། ཁོ་ཚོ་ལ་གླ་ཕོགས་ཆེན་པོ་སྤྲད། དེ་འདྲ་བྱས་ནས་ཆེད་ལས་མི་སྣ་མང་པོ་གདན་དྲངས་ཡོད་ལ་རེད། ང་ཚོ་བཀྲ་ཤིས་ཚོགས་ཁང་ནང་ལ་དེ་འདྲ་ཡི་ཆེད་ལས་མི་སྣ་མང་པོ་ཡོད། ཤེས་རིག་ཡོད་མཁན་མང་པོ། ཏག་ཏག་རེད། ཏག་ཏག་རེད། ཨ་རེ་ང་ཚོའི་མཛད་སྒོ་ཡི་སྲིད་ཇུས་ཡག་པོ་རེད། ང་ཚོ་ཀྲུང་གོའི་མཛད་སྒོ་ཨ། རེད་རེད་རེད། སྲིད་ཇུས་དེ་ཡག་པོ་ཞེ་པོ་རེད། ང་ཚོ་སི་ཁྲོན་ཞིང་ཆེན་དེ་སྲིད་ཇུས་ལ་ཡག་པོ་རེད། ང་ཚོ་དཀར་མཛེས་ཀྲོའུ་རང་སྐྱོང་ཁོངས་ཡི་སྲིད་ཇུས་དེ་ལ་ཡག་པོ་རེད། དེ་ང་ཚོ་ས་ཆེན་རྫོང་ཡི་སྲིད་ཇུས་དེ་ལ་ཡག་པོ་རེད། དེ་རྫོང་སྲིད་ཇུས་ཡག་པོ་ག་ཚོད་ཟིན་ན་ལ་ཁོ་མི་མང་པོ་དེ་ལས་ཀ་སྤྲད་ཐུབ་ས་མ་རེད། རེད་རེད་རེད་རེད། བཀྲ་ཤིས་ལུང་རིགས་ནི་ཁམས་ཤང་ཀྲིག་ཏུ་སྐྱེས་ཤིང་ཆུང་དུས་ནས་ཨ་ཕྱི་ཡི་ཀུན་སློང་ལ་བརྟེན་ནས་ཚོང་ལས་གཉེར་བའི་ལམ་དུ་ཞུགས། 2000ལོར་མགྲོན་ཁང་དུ་རྡོ་སྣུམ་ཡུལ་སྐོར་སྐྱེལ་འདྲེན་སོགས་ཞབས་ཞུ་སྣ་མང་འདུས་པའི་སི་ཁྲོན་བཀྲ་ཤིས་ཚོགས་པ་བཙུགས། དྲང་བདེན་དང་རྫོང་ཤུལ་རྨོངས་དར་གྱི་ཚོང་གཉེར་ཐབས་ལམ་ལ་བརྟེན་ནས་ཕ་ཡུལ་དང་སྤྱི་ཚོགས་ལ་བྱས་རྗེས་མང་པོ་བཞག་སི་ཁྲོན་བཀྲ་ཤིས་ཚོགས་པ་ལ་2019ལོར་རྒྱལ་ཁབ་ཁྲལ་དོན་ཅུས་ནས་A4ཅན་གྱི་ཁྲལ་འཇལ་རིམ་པའི་ཁེ་ལས་དང་། བཀྲ་ཤིས་ལུང་རིགས་ལ་2020ལོར་སི་ཁྲོན་ཞིང་ཆེན་གྱིས་གནང་བའི་སི་ཁྲོན་ཞིང་ཆེན་དབུལ་སྐྱོར་མཁྲེགས་གཏོར་གྱི་སྔོན་ཐོན་མི་སྒེར་གྱི་མཚན་སྙན་སོགས་ཐོབ། རྒན་ལགས་ཀྱི་ནང་ནས་ཁ་པར་འབྲེལ་ཏེ་རྒན་ལགས་ཀྱི་དེ་ནས་ཁྲིམས་ཆད་ཀྱི་མི་ནས་བཀྲ་ཤིས་ཚོགས་ཁང་ངོ་སྤྲོད་ཅིག་བཟོ་འདུག་ཨ། བཀྲ་ཤིས་ཚོགས་ཁང་ངོ་སྤྲོད་བཟོ་དུས་ངས་ཡིག་ཆ་དེར་མ་ཅིག་བལྟ་ཡི། ཡིག་ཆ་དེ་མ་ཅིག་བལྟ་འོང་དུས་རྒན་ལགས་ཀྱི་ 2021ལོ་གི་ཟླ་བ་དང་པོ་གི་ཚེས་པ་12བར་ལ་ད་ལས་ཀ་ལས་མཁན་གི་དེ་དུས་སྐབས་སུ་མི་200ཁ་ལ་འདུག་བ། ཁོ་ཚོ་ལ་སྐད་ཆ་བཤད་ཡ་ཞིག་འདུག་སྐད་ཆ་བཤད་ཡ་དེ་ངོ་གོ་ན་ལ་ད་ལྟ་གི་སྤྱི་དང་ཁོ་གི་ད་རྒྱལ་ཁབ་གི་བཀའ་དྲིན་རེད། དེ་ནས་ས་གནས་ཀྱི་འགོ་ཁྲིད་ཚང་མའི་བཀའ་དྲིན་རེད། དེ་ནས་ལས་ཀ་ལས་མཁན་གྱི་ཁྱོད་ཚོ་གི་བཀའ་དྲིན་རེད། དེ་ཁོ་སྐབས་དེ་དུས་ཀྱི་ལོ་21གི་ནང་ལ་ད་ཁོ་གི་ལས་ཀ་ལས་མཁན་ཚོ་ལ་ཟླ་ཕོགས་དེ་སྒོར་མོ་དུང་ཕྱུར་5གྲངས་ཡོད་དེ་ཕར་སྤྲད་ཐུབ་འདུག་དེ་ནས་རྒྱལ་ཁབ་ལ་ཡང་ཁྲལ་འཇལ་གྱི་ཡོད་ར། རྒྱལ་ཁབ་ལ་ཁྲལ་འཇལ་གྱི་དེ་ཡིན་ན་ནི་སྒོར་མོ་ཁྲི་སྟོང་ཚོ་8གྲངས་སྐབས་དེ་དུས་སྤྲད་ཐུབ་འདུག་དེ་ནས་མ་ཚད་པའི་གི་ད་ངེད་ཀྱི་དགེ་ལས་ཀྱི་བྱ་བ་ཟེར་དགོས་ར། སྤྱི་ཚོགས་ལ་ཕན་ཐོགས་པའི་གི་ལས་ཀ་དེ་ནི་སྒོར་མོ་ཁྲི་སྟོང་ཕྲག་3200ཁ་ལ་དེ་ནས་སྤྲད་ཐུབ་འདུག་ཟེར། ཨོ། ང་དེ་གི་གྲངས་ཀ་དེར་ཅིག་ལྟ་དེ་ཧ་ལས་པ་རེད་བསམ་འདུག་ཨ། དགེ་བཤེས་རང་གི་ལྟ་ན་འོ་ད་དཔེར་ན་དེ་རིང་སང་ཉིན་ད་ངེད་ཀྱི་ཚོང་པ་ཅིག་བཟོ་ནས་གྲངས་ཀ་དེ་ཚོ་གཏོང་རེ་ཅིག་སེམས་ལ་དགའ་སྤྲོ་ན་ཨ་ཡོད་དེ། རེད་རེད། དེ་རིང་ང་ར་དེ་འདྲའི་དགའ་སི་དེ་ར་རེད། ཞེ་དྲག་དགའ་ཡ་མི་འདུག་མི་མང་པོ་ཡོད་དེ། རེད་རེད་རེད། ཡག་ལས་མང་པོ་རེད་ཨ་རེད། ཨ་རེ་ང་ཚོའི་ལས་ཁང་དེ་འདྲ་ང་ཚོའི་ཨ་རེ་ཚོང་ཁང་དེ་འདྲ་ག་འདྲ་རེད་ཟེར་ན་ཨ་རེ་ངའི་མ་རེད་འདི། ཚོང་ཁང་དེ་ལུང་པ་རེད། གཞུང་གི་རེད། དེ་འདྲའི་ཅིག་ཆགས་ཀྱི་འདུག་ངའི་ཚོང་ཁང་དེ། ཨ་རེ་ང་ངའི་བསམ་ཚུལ་དེ་ང་ངའི་གཅིག་བྱེད་ཆོག་གི་རེད། གཉིས་བྱེད་ཆོག་གི་རེད་ཟེར་ན་ང་གང་ས་གང་བྱེད་ཡ་ཡོད་མ་རེད། ང་ལས་ཁུངས་དེ་ལྕམ་ཀུའི་ཧྥང་ཡོད་རེད། འོ་དེ་འདྲ་ཡོད་རེད། ངའི་འདི་ལས་ཁུངས་དེ་ཨ་རེ་ལུང་པ་བསམ་བློ་གཏོང་མཁན་ཅིག་གཞུང་ལ་ཕན་ཐོགས་མཁན་ཅིག་མི་མང་མང་ཚོགས་ཕན་ཐོགས་མཁན་ཅིག་དེ་འདྲའི་ལས་ཁུངས་ཡིན་མི་ཅིག་ང་ངའི་ལས་ཁུངས་གཟེངས་རྟགས་དེ་ད་ལྟ་རེད་བསམ་བསམ་རག་གི་མི་འདུག་སྙེ་མོ་སྙེ་མོ་དེ་ང་ངའི་གཟེངས་ཀྱི་བསམ་བསམ་གྱི་ཡོད་རེད། འདི་ལས་ཁུངས་དེ་ངའི་རེད། རེད་རེད། ངའི་དེ་རེད། ཨ་རེ། འདི་འདྲའི་དུས་ཚོད་འདི་འདྲའི་ནས་འགྱུར་རན་ང་ངའི་བསམ་གྱི་ཡོད་རེད། ཨ་རེ་འདི་ལས་ཁུངས་དེ་ངའི་ལས་ཁུངས་མ་རེད། ཨ་རེ་འདི་གཞུང་ལས་ཁུངས་རེད། ཨ་རེ་འདི་མི་མང་མང་ཚོགས་ཡིན་རེད། ལུང་པ་རེད། འདི་འདྲའི་བསམ་གྱི་ང་། ཏག་ཏག་རེད། ཏག་ཏག་རེད། དཔེར་ན་འཆམ་མཐུན་འདྲ་བོ་ལ་དེ་འདྲ་གི་དགེ་ཁོ་རང་འདྲ་བོ་གི་ད་བོད་རང་གི་རིག་གནས་དང་འཆམ་མཐུན་གི་དེ་ཐོན་ཁུངས་བེད་སྤྱོད་བཟོ་ནས་དེ་འདྲ་ཚོང་ལས་གཉེར་མཁན་ལ་མང་པོ་ཡོད་ཀྱི་ར་གི། རེད་རེད་རེད། ལུང་རིགས་འདྲ་ཡིན་ན་ཁེ་ལས་པ་གྲགས་ཅན་རེད། ང་ཚོའི་ལུང་པ་ན་ཡིན་ན། ལགས་སོ། དེ་མིན་ཁོ་ཡིན་ན་སྤྱི་ཕན་གྱི་ལས་དོན་ཡག་པོ་མང་པོ་སྒྲུབ་རེད། དཔེར་ན། ཁོ་2005ནས་ད་བར་ལོ་15ཙམ་ལ་ང་ཚོའི་རྒས་གསོ་ཁང་ནང་འགྲོ་དེ། ཁོ་ལོ་གཅིག་ཡང་ཆག་ཡོད་མ་རེད། ལོ་མང་པོ་ལོ་15འདི་ལ་རྒས་གསོ་ཁང་ནང་འགྲོ་དེ་ང་ཚོའི་རྒད་པོ་ཚོ་དང་ཁ་བརྡ་བཟོ། ཁོ་ཚོ་ལ་མཁོ་ཤོས་གང་ཡོད་ན་ད། དེ་ལོ་15གི་རིང་ལ་ལས་དོན་ཡག་པོ་མང་པོ་བསྒྲུབས་ཡོད། ཁོ་ཚོ་ལ་དངུལ་གྱི་རོགས་རམ། དེ་མིན་པ་སྤྱི་ཚོགས་ལ་སྤྱི་ཕན་གྱི་ལས་དོན་བཟང་པོ་མང་པོ་བསྒྲུབས་ས་ཡོད། རེད་རེད་རེད་རེད། རྒན་དེ་ནི་གི་ས་ལོ་15འདྲ་པོ་ཅིག་ལ་ལོ་རྟག་པ་ལ་དེ་ན་རྒས་གསོ་ཁང་ནང་འགྲོ་དགོས་ཅིག་གི་དེ་རྒན་ཁྱེད་རང་གི་བསམ་ཚུལ་ན་ག་འདྲ་བྱས་ན་ད། དེ་རྒས་གསོ་ཁང་ནང་དེ་ཚོ་ང་ཚོ་འདི་འདྲའི་འཇུ་བཞག་ན་ཨ་རེ། གཞུང་སྲིད་ཇུས་ཡག་པོ་རེད། རྒས་གསོ་ཁང་ལ་ཡག་པོ་བྱས་རེད། ཡག་པོ་བྱས་ན་ལ་རྒས་གསོ་ཁང་ཡི་དེ་དགེ་རྒན་དེ་ན། གོ་ནོ་ཨ་ཀ་རེ་ནས་སེ་ཅན་ནང་ལ་ཁ་རང་མ་རྗེས་སུ་སང་སོ་ང་རང་རེད། ནས་རྒན་གོག་ཁ་རང་གོས་སྐྱོན། གཟའ་འཁོར་གོས་སྐྱོན་ཡུལ་ཅན་ངོ་རེད་སོང་། ང་ཡུལ་ཅན་ངོ་ཡུལ་རྟག་པ་ལ་ང་འཇུག་གི། དེ་ལ་ངས་ཨ་ངོ་ལ་ཁ་རང་ཟེར་ད་འོ་ནི་མ་འོངས་པ་ང་ཉ་རང་འོ་ནི་ཨ་ངོ་ལ་འོ་འདི་པའི་ཡང་འབྲུ་བཟོ་རུ་ན་ཨ་རེད། ཁ་ངོ་ཁ་ཤི་མ་འཇུག་པ་ཅིག་ངོ་འོང་གི་ཡིན་ཟེར་འོ་ད་ནི། རེད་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 རེད། ངོ་མ་རྒན་རབས་པ་ཟེར་གྱི་དེ་རྩ་ཆེ་པོ་རེད་ཨ། རྩ་ཆེ་པོ་རེད། ང་ཚོ་མི་རྒན་ཟེར་གྱི་དེ་མི་ཚོ་ད། ང་ཚོ་བོད་ལ་གཏམ་དཔེ་ཡོད་རེད། མི་རྒན་རྟ་རྒན་ཁྱི་རྒན་གསུམ་དེ་ལས་བྱེད་རྒྱུ་ཆེ་ཡོང་དེ་ནི་ཚང་མ་ཀུན་གྱིས་སྡང་ཟེར་ནས་དེ་སྡང་གི་འདུག་མ་རེད་ཨ། ང་ཚོ་རྒན་རབས་ལ་ཡག་བརྩི་བཀུར་བཟོ་རྒྱུ་དེ་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ནས་ལ་གལ་ཆེ་པོ་དེ་འདྲ་ཅིག་འཛིན་གི་འདུག་ཨ། ང་ཚོའི་ཆ་འཕྲིན་ལ་དེ་འདྲ་ཁ་དཔེ་ཞིག་ཡོད། ཨ་ཁུ་ཁུ་ཡི་ཁུ་སོང་ཟེར་ལ་རེད། མཛོད་ཁ་འཇུ་ཐུག་དུས་མི་རྒན་ཁོ། ལ་ཆེན་པོ་རྒྱག་དུས་རྟ་རྒན་ཁོ། ཇག་པ་འོང་དུས་ཁྱི་རྒན་ཁོ། དེ་འདྲ་ཁོ་ལ་རེད། ཨ་ཁུ་ཁོ་ཡི་ཁོ་སོང་ང་ཚོའི་ཁ་དཔེ་ཡིན། དེ་རེད་དེ་རེད། དེ་རྒན་ལུང་རིགས་ཡིན་ན་ང་ཚོའི་དཀར་མཛེས་ཁུལ་ནའང་སྲིད་གྲོས་ཀྱི་ཨུ་ཡོན་རེད། དེ་མིན་པ་དམངས་ཆེན་གྱི་འཐུས་མི་རེད། ཨོ་འཐུས་མི་དང་ཨུ་ཡོན་གཉིས་ཀ་ཡིན་ས་རེད། གཉིས་ཀ་རེད། ལོ་མང་པོ་ལོ་20ལྷག་ཙམ་དེ་ཨུ་ཡོན་དང་དམངས་ཆེན་གྱི་འཐུས་མི་ཡི་ལས་དོན་བསྒྲུབས་ཡོད་རེད། ད་རྒན་ལགས་ཀྱི་སྲིད་གྲོས་ཀྱི་ཨུ་ཡོན་དང་མི་དམངས་འཐུས་མི་གི་ད་ང་ཅག་གི་སྐུ་ཚབ་འདྲ་པོ་ཡིན་དུས་རང་ལ་འགན་ན་ཅིག་ཡོད་བསམ་རྒྱུ་དེ་ནི་ཨ་འདུག་འོ་ནོ་དོ་ནོ། ཡ། དེ་དེ་ནོ་རྒན་ཡིན་རྒན་ཅག་མ་ལ་ལོས་སོང་ངས་དེ་ད་ནོ་ཟེར་རེད། ང་ག་འདི་ཚང་ཟེར་དེ་རེད། ཚོང་ལྟ་དེ་དགོས་ནོ་ཟེར་ན་ཨ་རེད། ད་ནོ་བཟོ་ཡ་དེ་ང་2021ལོ་ནོ་དེ་བས་ཟེར་ཡ་དེ། ཨ་རེ་ངའི་མིང་ལ་གླ་ཆ་སྤྲད་བཞག་རྒྱུ་དེ་སྒོར་མོ་དུང་ཕྱུར་5ནང་ཁྲི་སྟོང་ཕྲག་5སྤྲད་ཡོད་རེད་ཨ་རེད། དེ་ལ་དེ་མ་ཚད་གཞུང་ཟ་རེད་འོ་ནི་ཆེ་དེ་སྟོང་ཕྲག་8དེ་ཅོ་ཡོད་རེད། ཁྲལ་ཡང་རྒྱག་རེད། ད་འདི་མ་ཚད་ཨང་ང་ཚོ་ནས་ཅོ་པོ་རང་སྤུ་གུ་རང་སློབ་གྲྭ་སང་ཡིན་མི་ཚོ་ཉ་ཨང་ནས་ཅོ་པོ་རང་ནོ་གང་ཟག་གང་ལ་རོགས་རམ་བྱེད་ཡ་དེ་ཁྲི་3200ཅིག་ཡིན་ཟེར་རོ། འོ་དེ་ཚོ་འཐེན་དེ་ནས་ང་སེམས་དེ་སྐྱིད་པོ་ཅང་པོ་རེད་སོང་། ཨ་རེ་ང་ཅུང་སེང་དེ་འོ་ནི་བུ་ལི་ཅི་ཨ་རེ་འོ་འདི་སླེབས་འོང་། ཨ་རེ་ངས་འོ་ནི་ཟས་ཁོས་ནོ་ཚན་ཏང་འོ་ནི་ཟས་ཁོས་བྱས་ནས་ཡ་ཡི་ཙོག་སོང་། སྤྱི་ཚོགས་ནང་ཡག་པོ་ཡ་ཡི་ཙོག་སོང་། དེ་ང་སེམས་སྐྱིད་པོ་ཅང་པོ་རེད། དེ་ལི་དེ་ལི་མ་མཐའ་ འོ་ལ་ང་མ་འོངས་པ་ཡོད་ནི་འདི་ཡེ་རུ་ན་འོ་ངས་དུས་ཡག་ཅིག་དུས་དྲག་ཅིག་ཡེ་རེད་དུས་སང་ཅིག་སེམས་སྡུག་ཡོད་ང་། དེ་རེད་དེ་རེད། ང་ཚོ་ཡོད་ར་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ར། ང་ཚོ་རྒྱ་མ་འོངས་པ་ལ་ཡང་ངས་ད་རེད་ལ། ཡག་པོ་འོང་རྒྱུ་རེད་ལ་ལ་ཚང་མ་དེ་ཀུན་སློང་དེ་གལ་ཆེ་བོ་རེད་འདུག་ད་ང་ཚོ་ཤམ་ཁྲི་ཟེར་བཤད་འོང་དུས་ནས་ད་བོད་ཁང་དཀར་པོ་དེ་འདི་ཤམ་ཁྲི་གི་རྟགས་འདྲ་གཙོ་བོ་ཅིག་རེད་འདུག་རེད་རེད། རིག་གནས་ཀྱི་མཚོན་བྱེད་གཙོ་བོ་ཅིག་ད་ང་ཚོའི་གོ་ཐོས་ཡིན་ན་རྒན་ལུང་རིགས་ཀྱི་མ་འོངས་པ་ཡིན་ན་དེ་ནས་ང་ཚོའི་བོད་ཁང་དཀར་པོ་གི་འདི་འདྲའི་གི་ད་རིག་གནས་དེ་དང་དེ་འདྲའི་གི་མགྲོན་ཁང་ཆེན་པོ་རྒྱག་ཅིག་གི་དེ་འདྲ་ཡང་བསམ་བློ་ཡོད་ཚེ་རྒན་ལགས་ཀྱི་བཀྲ་ཤིས་མགྲོན་ཁང་རྒྱག་བདེ་ལེགས་མགྲོན་ཁང་རྒྱག་ད་བོད་ཁང་དཀར་པོ་ལ་ཡང་མིང་ག་འདྲ་ཞིག་བཏགས་གི་ལེ་ཡིན་ན་དེ་བོད་ཁང་དཀར་པོ་ལས་ཅིག་གི་བསམ་བློ་འདྲ་ག་འདྲ་ཡོད་ལ་ཡོད་ཀྱི། དེ་ར་རེད་རྒན་འདི་འདྲ་རེད་ལ། ང་སྙེ་མོ་ལ་འོ་ནི་ཨ་རེ་བཀྲ་ཤིས་མགྲོན་ཁང་ཨ་རེ་བདེ་ལེགས་མགྲོན་ཁང་ང་ཡོད། དེ་ཚོ་ཡོད་དུས་སུ་དུ་ང་ཨ་རེ་འོ་འདི་ད་གཞུག་གུ་ང་ནི་ཨ་རེ་བདེ་ལེགས་འདི་བཟོ་དུས་ཨ་རེ་ང་ཚོ་ཨ་རེ་ཁྲིན་ཏུའུ་དང་མིང་སང་ཅུ་དང་ཀོང་ལི་ཀུང་སི་སུ་དེ་འོ་འདི་ཞེ་རི་བོ་ར་ཕྱི་འོང་དེ་འདི་ལུགས་སྲུང་གོ་ལ་མཉམ་དུ་བྱས་ཏེ་དེ་འདྲ་དེ་ང་ཉམས་མྱོང་ཏོག་ཙམ་ཕུལ་སོང་། ང་ཉམས་མྱོང་པ་ཕུལ་དེ་ནས་དེ་ར་ངས་ཨ་རེ་བཀྲ་ཤིས་མགྲོན་ཁང་ཟ་ཟུ་བཀྲ་ཤིས་མགྲོན་ཁང་ཨ་རེ་གཉེར་ད་ནི་ཨ་རེ། ཕྱི་ལོགས་ཙམ་མི་ཕྱི་འོང་ཡ་དེ་འདྲ་འདི་རེད་ཁོང་རེད། ཨ་རེ་ང་ཚོ་མགྲོན་ཁང་ཀོང་ཅི་ཡོད་འདི་འདྲའི་ལས་ཁུངས་ཅིག་ཡོད་རེད། ཨ་རེ་བོད་ཁང་དཀར་པོ་མགྲོན་ཁང་ཡི་ཀོང་ཅི་ཡོད་འདྲ་ཅིག་ཡོད་རེད། ཀོང་ལི་ཀུང་སི་ཅིག་དེ་འོང་འདི་ར་ཨ་རེ་སྙེ་མོ་ནི་ཨ་རེ་མི་སང་ཅུ་དེ་ཡི་མི་དེ་རང་གང་གང་ཨ་རེ་འདི་ང་ཚོའི་ལས་ཁུངས་ནང་ཞོག་རེད། དེ་འདི་རེད་ནས་ཀོང་། དེ་རིང་གཞུག་གུ་རེ་ནས་ང་ཚོ་ནི་ལྟ་དེ་རིང་ཨ་རེ་ས་ཆེན་ནང་ཨ་རེ་ཅུང་སིན་ཡི་མགྲོན་ཁང་ཨ་རེ་ཨ་ཀི་ནི་མི་རྫ་མི་མི་སུ་ཟེར་ཨ། འོ་དེ་མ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 ་ཟུ་དེ་ཨ། མ་མ་ཟུ་ཅི་མ་ཚད་ཨ་རེ་མི་ཡོང་ཉེ་རིང་ལ་འོ་ད་ཐ་ནོང་ཆེན་པོ་ཡོད་ནོ། ད་ང་ཚོ་ནི་གྲོགས་པོ་རང་སླེབས་རིང་ལ་ང་ཚོ་མགྲོན་ཁང་བསྡད་དེ་རིང་ལ་ཨ་ཡོད་ནི་མགྲོན་ཁང་བསྡད་འདི་འདྲའི་ཅུང་སིན་ལ་འདི་འདྲའི་མགྲོན་ཁང་ཡག་པོ་འདི་འདྲའི་ཡོད་ཨ་རེད་ཟེར་ནས་དྲི་གི་ཡིན། ད་ང་ཚོ་ཅུང་ནང་ལ་གཞུང་ཡིན་ལ་དེ་སྲིད་ཇུས་ཡག་པོ་སྟེ། ད་མི་མང་ནང་ནས་ཚོང་པ་ཆེ་ཉོ་མི་ཉོ་དེ་རིང་ལ་འོ་འདྲ་བཟོས་སོང་མ་མོ། ལུང་རིགས་ཀྱི་སངས་རྒྱས་ཡིན་ན་ཁོ་ཚོ་ལ་ཆ་འཕྲིན་གྱི་རིག་གནས་ཀྱི་ཁྱད་ཆོས་མི་འདུག་ཆ་འཕྲིན་མི་ཡི་ཁྱད་ཆོས་མི་འདུག་ཆ་འཕྲིན་བོད་ཁང་གི་ཁྱད་ཆོས་མི་འདུག་བསམ་སྟེ་དེ་ཁོང་གིས་ད་ལྟ་བོད་ཁང་དཀར་པོ་ཟེར་བའི་དེ་འདྲ་ཡང་མགྲོན་ཁང་དེ་གྲོང་གསེབ་ཀྱི་གནས་ཁྱད་ཆོས་ཡོད་མཁན། ཁྱད་ཆོས་ཡོད་མཁན། དེ་རེད་དེ་རེད་དེ་རེད། བཟང་པོ་ཞིག་ལས་ཤེས་ཡོད་རེད་ད། དེ་རེད་དེ་རེད། ད་དེ་ཡིན་ན་ང་ཚོ་དེ་རིང་སང་ཉིན་ཤང་གྲོང་ཁེ་ལས་དར་སྤེལ་གཏོང་རྒྱུ་དང་ཤང་གྲོང་དར་སྤེལ་གཏོང་རྒྱུ་དང་འཚམ་པོ་ཡོད་ཀྱི་ར། རེད་རེད་རེད་རེད། ས་ཆ་འདི་གི་ངོ་ཚ་དེ་ད་མགྲོན་ཁང་ཆེན་པོ་སྐར་མ་5་ཡིན་ན་འདྲ་སྐར་མ་6་7་འདྲ་ཡིན་ན་རེད། ད་ས་ཆ་སོ་སོ་མང་པོ་འདུག་ཨ། རེད་རེད། ང་ཚོ་ལྟ་བུ་ཅིག་ད་དེ་འདྲ་བོ་མ་འོངས་པ་ས་ཆ་རང་གི་དེ་ཡིན་དེ། ཤི་རྒྱ་མཚོ་དེ་འདྲ་ཟེར་གོ་འདུག་ང་ཚོ་བོད་པ་ས་འོང་ད་དེ་ན་ངོ་མ་ང་ཚོ་གི་ཀ་བ་རྫིག་པོ་ཁང་པ་རྫིག་པོ་རེད་ལ་ཁྲུས་རྒྱག་ས་དང་། རེད་རེད། ཉལ་ས་གི་འོང་འདི་ཚོ་རྫིག་པོ་ཡ་ན་མ་ཉལ་གོ་དེ་ཉལ་ས་ངོ་མ་དེ་བདེ་མོ་ཡ་ཅེ་རེད། དེ་ཚོ་ཚང་མ་དེ་ཡང་འདི་སྐད་ཆ་བཤད་འོང་དེ་ལ་ཕ་སྐད་ཆ་དེ་ཚུར་མི་གོ་གི་ཚུར་ཕ་སྐད་ཆ་ཕ་མི་གོ་གི་དེ་ཚོ་ལ་གལ་ཆེ་བོ་རེད་འདུག་ང་ཚོ་མ་གི་མ་ཚོ་ཕ་ཤུ་སྒྲ་སྒྲོག་གི་ཚུར་ཤུ་ཉན་གོ་དེ་མ་ཉན་གི་ན་ཉན་བདེ་མོ་ཡོད་ཀྱི་མ་རེད་ཨ། དེ་ཚོ་དེ་ངོ་མ་གལ་ཆེ་མོ་འདུག་ད་ང་ཚོ་བོད་ཁང་དཀར་པོ་གི་ད་ལྟ་རྨང་གཞི་ཡག་པོ་བཞག་ཚར་ཚར། རེད་རེད། ད་ལོ་ག་ཚད་ནང་ལ་འགྲུབ་ཐུབ་ཀྱི་རེད། ཨ་རེ་བོད་ཁང་དཀར་པོ་དེ་འདི་འདྲ་ཡིན། བོད་ཁང་དཀར་པོ་རེད་གཞུག་གུ་ང་འོ་དེ་བསམ་བློ་གཏོང་དེ་རེད། ང་ཚོའི་ཡ་རེ་ཀྲུང་གོ་ཡི་བོད་གཙང་ཕང་ཙི་ཤང་སི་ཕིང་ཕའི་ཅིག་ཡོད་རེད། དེ་ང་ཚོའི་ས་ཆེན་ལ་ཡོད་རེད། ཨ་རེ་ཀྲུང་གོ་མཛེས་བཀོད་ཅིག་ནང་ཆ་འཕྲིན་བཟོ་གོང་མ་དཀར་པོ་འདི་འདྲ་ཡོད་ནི་ཡོད་མ་རེད་ཟེར་འདི་འདྲ་ཅིག་ཡོད་རེད། དེ་ནས་ཡ་རེ་ང་བསམ་བློ་གཏོང་དེ་ད་ང་ཚོ་འདི་ཡི་བོད་ཁང་དཀར་པོ་ཅིག་བཟོས་ན་ཡག་ས་རེད་ས་རེད། ཅི་ཡ་ཁ་ང་ཚོ་ཡི་ནི་མི་ཞོ་ལོས་མི་རག་ཉ་ལས་ཀ་མི་རག་ཉ་དེ་ན་མི་མང་མི་བཏང་བཏང་ཆོག་གི་རེད་ས། ཉ་ཡ་འདི་ཨ་རེ་ང་གཉིས་བུ་སྲིང་ནོ་ཚ་ཟོག་རང་འདི་མ་བཙུད་སྤྲད་སོགས་ཅི་ཨ་རེ་བོད་ཁང་དཀར་པོ་ཉི་རེ་བཙུད་སྤྲད་བྱེད་སོགས་ཅི་ག་འདྲ་ཅིག་བྱེད་ཆོག་གི་རེད་ས། ད་ང་བོད་ཁང་དཀར་པོ་བཟོ་རྩིས་བོ་དེ་ཡིན། ད་ནས་ཨ་རེ་བཟོ་དེ་རེ་2019་ལོ་ནི་ཕ་སུ་བཟོ་རེད། ཨ་རེ་ནི་མ་2023་ལོ་ནོ། དེ་རིང་སྐྱིད་པོ་ཐེངས་སང་ཉིན་ཟེར། འདི་འདྲ་ཡིན། དེ་རེད་དེ་རེད། ད་རྒན་གི་རྗེས་མ་གི་ཡོང་། རྒན་གི་ཨ་ཤ་ཁོ་ཚོ་གི་རྒན་ལ་གསོ་སྐྱོང་ཟེར། རྒན་གི་ལ་ཡོང་རྗེས་མ་རྗེས་མ་མ་རྒྱུན་དུ་བཟོ་ར། རྒན་ལ་བུ་བུ་མོ་ག་ཚད་ཡོད། གསུམ་ཡོད། བུ་བུ་མོ་གསུམ། གསུམ་ཡོད། ཁོ་ཚོ་ཡོང་ཚོང་རྒྱག་ཅིག་དེ་ནས་བསམ་བློ་ཡོད་ཀྱི་ར། རེད་རེད། ཨ་རེ་ངས་བུ་མོ་རེ་ཆེ་བ་རེད། བུ་རེ་ཁ་ཁ་ཚོང་རྫས་བྱས་ཡོད་རེད། ང་ཚོའི་ཨ་རེ་ཚོང་ཁང་ནང་ཡོད་རེད། རེད་རེད་རེད་རེད། ད་ཁོ་ཚོ་རྗེས་མ་མ་འོངས་པ་བོད་ཁང་དཀར་པོ་དེ་ཚོ་དོ་དམ་ཡག་པོ་རེད། ས་གནས་བཟོ་རྒྱུ་ཡིན་ན་ད་དེ་ཕ་ཤི་བུ་འཛིན་བྱེད་དགོས་ར་ང་ཚོ། རེད་རེད་རེད།